དེ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ཉི་མ་རྒྱལ་མཚན། ང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་ཡིན། ཨ་ནི་དེ་རིང་སྤྱི་ལོ་2021་ཟླ་བ་3་པའི་ཚེས་18། རེས་གཟའ་ཕུར་བུའི་ཉིན་དང་ད་ལྟ་འཕྲོད་བསྟེན་གྱི་ཧུའུ་ཧན་ཏོག་དབྱིབས་གཉན་རིམས་19་པའི་གི་དབུས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་51་པ་དེ་ང་ཚོ་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་དེ་རིང་གི་གསར་འགོད་གསལ་བསྒྲགས་དེ་གི་དེ་ལ་ཡང་གནད་དོན་གསུམ་གྱི་ཐོག་ནས་ཞུ་ཡ་ཡིན། ཨ་ནི་གནད་དོན་དང་པོ་དེ་ད་ལྟ་ད་ཏོག་དབྱིབས་གཉན་རིམས་19་གི་སྔོན་ཁབ་བརྒྱབ་པའི་ཅིག་འཛམ་བུ་གླིང་ཆ་ཚང་ལ་ད་ག་ནང་བཞིན་རྒྱ་གར་ནང་ལོགས་ལ་འདི་བརྒྱབ་པའི་གི་འགོ་བཙུགས་ཚར་བ་རེད། འདིའི་ནང་ལོགས་ལ་ཡ་ད་རྒྱ་གར་དབུས་གཞུང་རང་ནས་གཏན་འབེབས་ཐོག་ནས་ད་ལྟ་སྔོན་ཁབ་རྒྱབ་ཕྱོགས་ཀྱི་ད་ལྟ་ལོ་ཚད་དེ་ལོ་60་ཡན་ཆ་ཚང་དང་ད་ག་ནང་བཞིན་ཨ་ནི་དགུང་ལོ་45་ནས་59་བར་དུ་ལ་ཡ་ཨ་ནི་ཀོ་མོར་བི་ཌི་ཊི་ཟེར་ད་སྔོན་ནས་ནད་ཡོད་ནད་རིགས་ཡོད་པ་རེད། དེ་ཚོའི་རིགས་ལ་ཡ་ཨ་ནི་ད་ལྟ་སྔོན་ཁབ་རྒྱག་བཞིན་པ་རེད། ད་ཡིན་ནའི་ད་ལྟ་ས་གནས་འགའ་ཤས་ཅིག་ལ་ང་ཚོའི་གི་ཁྱབ་ཁོངས་ས་གནས་འགའ་ཤས་ཅིག་ལ་ཡ་སྐུ་ངལ་ཅིག་ཏོག་ཙམ་ག་རེ་འཕྲད་ཀྱི་འདུག་ལབ་ན། སྔོན་ཁབ་བརྒྱབ་པའི་སྐབས་ལ་ཡ་མི་མང་པོ་ཅིག་སླེབས་པའི་ཞོར་ལ་ད་ལྟ་དགུང་ལོ་45་ནས་59་བར་དུ་ལ་ཡིན་པའི་ཀོ་མོར་བི་ཌི་ཊི་ཟེར་ད་ལྟ་ནད་རྙིང་པ་གཞན་པ་མེད་པ་ཁ་ཤས་ཀྱིས་དེ་འདྲའི་འཚང་ཁ་རྒྱག་བྱས་མི་གའི་སྔོན་ཁབ་བརྒྱབ་སའི་ནང་ལོགས་ལ་ཡང་སྐབས་རེ་ང་རང་ཚོ་གི་ད་དགུང་ལོ་60་ཡན་འདབས་ཀྱི་ད་ལྟ་ད་དགོས་ངེས་ཀྱི་ད་སྔོན་ཁབ་དགོས་ངེས་ཅན་དེ་ཚོ་ཁ་ཤས་ཅིག་གི་ཨ་ནི་དུས་ཐོག་ལ་སྔོན་ཁབ་བརྒྱབ་མ་ཐུབ་པའི་དཀའ་ངལ་དེ་འདྲའི་རིགས་ཅིག་འཕྲད་ཡོང་གི་འདུག་བྱས་ཙང་ད་ལྟའི་ཆ་ལ་ཨ་ནི་རྒྱ་གར་གཞུང་ནས་མ་ཡིན་ནའི་མ་གཏན་འབེབས་གནང་བ་ནང་བཞིན་གྱི་ལོ་ཚད་ད་ག་རང་གཞི་བཞག་བྱས་ཨ་ནི་ཅིག་གི་ལོ་60་ཡན་འདབས་དང་ལོ་45་དང་59་བར་དུ་གི་ད་ལྟ་སྔོན་ནས་ནད་རྙིང་པ་ཡོད་མཁན་རིགས་འདི་གས་ཅིག་ད་ལྟའི་ངོས་ལ་གལ་ཆེན་པོ་ཆགས་ཀྱི་འདུག་འདི་གས་ལ་ཅིག་གི་འཚང་ཁ་དང་དེ་འདྲ་མེད་པའི་ཐོག་ནས་ཅིག་གི་འདི་གནང་རོགས་གནང་། གཅིག་དེ་ཞུ་ཡ་ཡིན་རོགས། མཉམ་དུ་ལ་ད་ལྟ་སྤྱིར་བཏང་ང་ཚོ་འདི་སྔོན་ཁབ་རྒྱག་ཡས་དེ་དྲ་ཐོག་བརྒྱུད་བྱས་ང་ཚོ་ཐོ་འགོད་གནང་སྟངས་འདི་ལམ་སྟོན་གཅིག་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་བརྙན་ཐུང་བཟོས་བྱས་གཅིག་ལམ་སྟོན་གཅིག་ཕུལ་ཟིན་པ་རེད། འདི་མཉམ་དུ་ལ་ཡ་ད་ལྟ་འགེངས་ཤོག་བཀང་བའི་སྐབས་ལ་ཡ་ངས་དང་པོ་སོ་སོ་ད་ལྟ་དགུང་ལོ་45་ནས་59་བར་དུ་དེ་ཡིན་པ་ཡིན་ན་སྨན་པ་ཚད་ལྡན་རྩ་ནས་ང་ཚོ་འགེངས་ཤོག་གཅིག་བཀང་བྱས་དེ་མཚན་རྟགས་ཟེར་ཡས་ཅིག་རེད། འདི་ངེས་པར་དུ་བཀང་། དེ་ནས་མི་སྒེར་གྱི་ད་ལྟ་དྲ་ཐོག་གི་འགེངས་ཤོག་བཀང་བའི་རྗེས་ལ་སྔོན་ཁབ་རྒྱག་གར་ཕེབས་པའི་སྐབས་ལ་ད་ལྟ་སྨན་པ་ཚད་ལྡན་རྩ་ནས་ཡིག་ཆ་འགེངས་ཤོག་རག་རྒྱུ་མཚན་རྟགས་བཀོད་རྒྱུ་འདི་འཁྱེར་མཉམ་དུ་ལ་ཡ་ཕྱག་འཁྱེར་བསྣམས་བྱས་ད་ལྟ་ངོ་སྤྲོད་ཕྱག་འཁྱེར་ID འདི་པུ་རུབ་འདི་བསྣམས་བྱས་ཨ་ནི་སྔོན་ཁབ་རྒྱག་གར་ཕེབས་ཡ་རེད་ཞུ་ཡ་ཡིན། འདི་ནས་དོན་ཚན་གཉིས་པ་དེ་ད་གཅིག་སྔོན་ཁབ་འདི་བརྒྱབ་ས་དེ་གཅིག་གཞུང་གི་སྨན་ཁང་ནས་སྐྱོན་གྱི་རེད། གཅིག་ད་ལྟ་སྒེར་གྱི་སྨན་ཁང་ཁག་ཅིག་ནས་སྐྱོན་གྱི་འདུག་རེད་བ། བྱས་ཙང་གཞུང་གི་སྨན་ཁང་ནས་སྐྱོན་གྱི་ཡོད་པ་ཡིན་ན་རྒྱ་གར་གཞུང་གི་སྨན་ཁང་ནས་འདི་ད་རིན་མེད་རང་རེད། ད་ནས་ཡང་རྒྱ་གར་གྱི་སྒེར་གྱི་སྨན་ཁང་ཁག་ནས་ད་ལྟ་སྔོན་ཁབ་བརྒྱབ་ཡས་འདི་ལ་རིན་ཚད་དེ་གོང་ཚད་སྒོར་མོ་250་རེད་ཤག་རེད་བ། འདི་ད་ང་རང་ཚོ་གི་ཁྱབ་ཁོངས་ཀྱི་སྨན་ཁང་གཅིག་མངའ་སྡེ་སོ་སོ་གི་ད་སོ་སོ་གི་སྒྲིག་གཞི་ལབ་པ་རེད། ལུགས་སྲོལ་ལབ་པ་འདི་འདྲའི་གི་ཁྱད་པར་ཅིག་འགྲོ་གི་འདུག་བྱས་ཙང་ང་རང་ཚོའི་ཁྱབ་ཁོངས་ཀྱི་སྨན་ཁང་འགའ་ཤས་ཅིག་ལ་རྒྱ་གར་གཞུང་ནས་ད་ལྟ་སྔོན་ཁབ་བརྒྱབ་སའི་གི་བསྟི་གནས་ལབ་ནས་ཨེ་འདྲས་བཟོས་ཡོད་རེད། དེ་ལས་དེའི་ནང་ལ་ཡང་སྨན་ཁང་འགའ་ཤས་ལ་ད་ལྟ་སྒོར་མོ་250་ཅིག་མངའ་སྡེའི་གཞུང་རང་ནས་ཚད་གཞི་བཟོས་པ་ནང་ད་སྒེར་གྱི་སྨན་ཁང་ཚད་གཞི་བཟོས་པ་ནང་ད་འདི་འདྲས་ཅིག་གླེང་གི་འདུག་རེད་བ། བྱས་ཙང་འདི་ཡང་ཁ་སང་ཉེ་ཆར་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡང་ཅིག་གི་མི་ཁ་ཤས་གོ་ནོར་ཐེབས་པ་ལབ་ནས་ཨེ་འདྲས་བྱས་བྱས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་ད་ལྟ་སྔོན་ཁབ་རྒྱག་ས་ཁ་ཤས་ནས་ཨ་ནི་གཞུང་གི་སྨན་ཁང་ནས་ནི་ཧྥི་རི་རེད་ཤག་ཨ་ནི་ཕ་ནས་ཡང་དངུལ་ལེན་གྱི་འདུག་ཟེར་ཡ་འདི་འདྲའི་བཀའ་མོལ་བྱུང་གི་འདུག་ར། འདི་ང་རང་ཚོ་ཡང་མངའ་སྡེ་སོ་སོ་སོ་གི་འདི་རེད་ཤག་ད་ལྟ་ཁོ་ཚོས་ཀྱི་ང་ཚོའི་སྨན་ཁང་ཁ་ཤས་ཅིག་ད་ལྟ་སྔོན་ཁབ་རྒྱག་སའི་འདི་འདྲ་ལ་བསྟི་གནས་ལ་འདི་འདྲ་བཟོས་ཡོད་རེད། དེ་ལས་འདི་ནང་ལ་ཡང་སྒོར་མོ་250་དེ་ལེན་དགོས་པ་རེད་ཞུ་ཡ་ཡིན། གཅིག་ནས་250་དེ་ནས་ཡ་སྒོར་མོ་150་ཅིག་ཁབ་རང་གི་རིན་པ་རེད། འདི་མངའ་སྡེ་གཞུང་ལ་ཕར་སློག་དགོས་ཀྱི་ཡོད་རེད། ཕར་ཕུལ་དགོས་ཀྱི་ཡོད་རེད། 100་ཅིག་ད་ལྟ་སར་བིས་གི་ཅར་ཇི་ལབ་ནས་ད་སྨན་ཁབ་སྐྱོན་མཁན་དང་ད་ག་ནང་བཞིན་ཙག་ཙིག་གི་འགྲོ་གྲོན་ཆེད་དུ་བཏང་བ་ལས་དེ་མིན་ཡང་ཅིག་གི་ང་ཚོ་ཟུར་ལ་འཕྲོད་བསྟེན་ལས་ཁུངས་ནས་གི་དངུལ་ལེན་པ་དང་དེ་འདྲས་ཅིག་རྩ་བ་ཉིད་ནས་མ་རེད། འདི་ཅིག་གསལ་བཤད་ཞུ་འདོད་བྱུང་སོང་། ཨ་ནི་ད་དོན་ཚན་གསུམ་པ་འདི་ལ། དེ་སྔའི་བར་ལ་རྒྱ་གར་ནང་ལོགས་ལ་ད་ལྟ་ཏོག་དབྱིབས་ཀྱི་ནད་དེ་འཕར་ཚད་དེ་ཏོག་ཙམ་མར་ཆག་ཡོད་རེད། ད་ཡང་དེ་རིང་ཁ་སང་ཅིག་ད་ཁ་སང་ཁ་ཉིན་དེ་ནས་བརྩི་བ་ཡིན་ན། ཡང་ཁོ་ཡ་དེ་ད་ལྟ་ནད་ཀྱི་དེ་ནད་གཞི་ཐོན་པ་དེ་གྲངས་འབོར་དེ་ཡར་འཕར་ཡོང་གི་འདུག་རེད་བ། བྱས་ཙང་ད་ལྟ་གྲངས་འབོར་ཁ་སང་ཁ་ཉིན་དུ་བ་བྱས་ན་30,000-35,000་འདི་འདྲའི་བར་དུ་ཞིག་སླེབས་དུས་ཙམ་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ད་ང་ཚོ་དེ་ནས་དུས་རྟག་ཏུ་ལམ་སྟོན་ཞུ་གི་རེད། ད་ག་ནང་བཞིན་སྔོན་འགོག་དེ་ད་ལྟ་ཡི་གལ་ཆེན་པོ་ཞེ་པོ་རེད་ཤག་སྔོན་འགོག་གི་མུ་མཐུད་དཔེ་ཆ་བཞག་ན་ཕྱག་ཡང་སེ་བསིལ་ཡས་དང་ཨ་ནི་ཁ་རས་དེ་དུས་རྟག་ཏུ་ སྐྱོན་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ཁ་རས་སྐྱོན་ཡས་དེ་ད་ལྟ་ཏོག་དབྱིབས་གཉན་རིམས་19གི་ནད་དེ་གཅིག་པོ་ཙམ་མ་རེད། ད་འགོས་ནད་ཀྱི་རིགས་ཆ་ཚང་ལ་འདི་ཁ་རས་གོན་པ་ནས་ཁེ་ཕན་ཡོད་པ་རེད། བྱས་ཙང་ང་ཚོ་ཏོག་དབྱིབས་གཉན་རིམས་19ཙམ་མིན་པའི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ཕེབས་པའི་སྐབས་ལ་ནད་རིགས་འདྲ་མ་འདྲ་ཅིག་འགོས་ནད་འདྲ་མ་འདྲ་ཅིག་ཡོད་ཙང་བྱས་ཙང་ཁ་རས་གོན་པ་ནས་ཨ་ནི་དེ་ལ་ཡ་ཁེ་ཕན་མ་གཏོགས་གྱོང་ཡོད་ནི་ཅི་ཡོད་མ་རེད། བྱས་ཙང་ཁ་རས་འདི་ངེས་པར་དུ་མཆོད་རོགས་གནང་། འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཉི་མ་རྒྱལ་མཚན་ལགས་ཐུགས་རྗེ་ཆེ་གནང་། ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ལས་དོན་ཚོགས་ཆུང་གིས་ད་འདས་པའི་བདུན་ཕྲག་གཅིག་ནང་ལ་གྲུབ་དོན་དང་འབྲེལ་བའི་ཐོག་ནས་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གནས་སྟངས་དེ་ད་ལྟའི་ཆ་ལ་མི་262འདུག་ཆགས་བསྡད་ཀྱི་འདུག་དེ་ཡང་རང་ཁྱིམ་ལ་བཞུགས་བསྡད་མཁན་མི་146དང་། ཨ་ནི་ཚོགས་སྡེ་གི་ཟུར་བཀག་རེད། དེ་ནང་བཞིན་གྱི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་དེའི་ནང་ལ་བཞུགས་བསྡད་མཁན་མི་གྲངས་དེ་116འདུག་ཆགས་བསྡད་ཀྱི་འདུག་དེ་ནས་གསོ་རིག་ལུས་སེམས་ནུས་གསོའི་གནས་སྨན་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ལ་ཨ་ནི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་7856། ལོ་ན་65ཡན་ལ་མི་གྲངས་9816། དེ་ནས་ད་ལྟ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་སྨན་པ་དང་སྨན་ཞབས་ལ་སོགས་པ་མི་གྲངས་1481། དེ་ནས་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པ་མི་གྲངས་4667། དེ་ནས་ཕྱི་རྒྱལ་ཁག་ལ་ཡོད་པའི་དམིགས་བསལ་གྱི་ལོ་ན་བགྲེས་པ་དང་། དེ་བཞིན་གྱི་ད་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་བསྡོམས་པའི་གི་མི་གྲངས་3731འདུག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པའི་གི་ད་ལྟ་བར་དུ་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་ཞུས་ཟིན་པ། ད་རིན་མེད་ཐོག་ལ་འགྲེམས་སྤེལ་ཞུས་ཟིན་པ་དེ་27551འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་བོད་མི་གྲངས་གཉིས་ལ་འདུག་ཟིན་ནས་ནད་གཞི་ཕོག་པ་མི་གྲངས་གཉིས་ལ་འདུག་ཟིན་སེམས་ཁམས་འཕྲོད་བསྟེན་ཐོག་ནས་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་དེ་བཞིན་གྱི་ཨ་ནི་བདུན་ཕྲག་རེ་རེ་ནང་ཟབ་སྦྱོང་གོ་སྒྲིག་ཞུས་པའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ནི་བོད་ཀྱི་རྩིས་རིག་པའི་ཐོག་ནས་ཀྱི་ཨ་ནི་སེམས་ཁམས་འཕྲོད་བསྟེན་དེ་ག་འདྲས་གནང་དགོས་ཀྱི་ཡོད་མེད་གནང་ཕྱོགས་དེ་ཚོ་དང་འབྲེལ་བའི་ཐོག་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་ཐོག་ལ་སློབ་གསོ་གནང་མཁན་གཙོ་བོ་ད་སློབ་སྟོན་པ་རེད། དེ་བཞིན་གྱི་ད་ལྟ་དེ་འཕྲོད་བསྟེན་གྱི་སྨན་པ་དང་སྨན་ཞབས་བཅས་ས་གནས་འཕྲོད་བསྟེན་སྨན་ཁང་ནང་ལ་ཡོད་པའི་ཁོ་རང་ཚོ་ལ་འདུག་བཞིན་ད་རིང་བདུན་ཕྲག་འདིའི་ནང་ལ་ནི་ཟབ་སྦྱོང་གཅིག་འདུག་བཞིན་ནས་གནང་ཐུབ་པ་བྱུང་ཤག་དེ་ཡང་ནི་བོད་ཀྱི་སྨན་རྩིས་ཁང་གི་རྩིས་པ་འདུག་བཞིན་ཆགས་ཀྱི་འདུག་ཟབ་སྦྱོང་གནང་མཁན་དེ། ད་ལྟ་འདི་རྒྱ་གར་ནང་ལོགས་ལ་རྩ་བའི་ད་ལྟ་བརྟག་དཔྱད་བྱེད་ཡ་འདི་དཔེ་མི་སྲིད་ཀྱི་གྲངས་ཀ་ད་དུང་ཡིན་ནའི་ཚད་མཐོ་པོ་རེད་ཤག་འདིའི་ཆ་ནས་རྒྱ་གར་ནང་ལོགས་ལ་ད་ལྟ་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ད་ལྟའི་གི་བདུན་ཕྲག་འདིའི་ནང་ལ་ནི་བརྟག་དཔྱད་བྱས་པ་དེ་མི་གྲངས་719འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ད་རྩ་བའི་ད་རྒྱ་གར་ནང་ལོགས་ལ་ང་རང་ཚོ་ས་གནས་ཛ་དྲག་ཚོགས་ཆུང་ཡོད་པའི་ཐོག་ནས་ས་གནས་འགོ་འཛིན་དང་ས་གནས་ཛ་དྲག་ཚོགས་ཆུང་གི་ཚོགས་མི་རྣམ་པ་ཚང་མས་ཀྱི་འགན་འཁུར་བའི་ཐོག་ནས་ས་གནས་ལ་ད་ལྟ་དམིགས་བསལ་གྱི་ད་ལོ་ན་བགྲེས་པ་རྣམ་པ་ཚོ་ལ་འདུག་ཟིན་ནས་སྔོན་འགོག་སྨན་ཁབ་བརྒྱབ་ཡ་འགོ་བཙུགས་པ་དང་སྦྲགས། ཨ་ནི་དེ་ནས་ཕྱག་རོགས་ཞུས་པའི་ཐོག་ནས་ད་སྤྱིར་བཏང་ཕེ་སི་1ལ་ནས་ཀྱི་རིམ་པ་དང་པོའི་ནང་ལ་ད་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་སྨན་པ་དང་སྨན་ཞབས་ལ་སོགས་པ་མི་གྲངས་འདི་ད་ལྟ་ང་ཚོ་བོད་རིགས་གྲངས་འདི་681འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་རིམ་པ་གཉིས་པ་འདི་ད་ལྟ་ལོ་ན་བགྲེས་པ་རྣམས་ལ་རེད། དམིགས་བསལ་གྱི་ལོ་ན་45ཡན་གྱི་ཨ་ནི་བླ་གཉན་གྱི་ན་ཚ་ཡོད་པའི་གི་མི་གྲངས་དེ་ཚོ་བསྡོམས་པའི་གི་ད་རིང་ད་ལྟ་མི་66007འདུག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པའི་ད་ལྟ་ང་རང་ཚོ་རྒྱ་གར་དང་རྒྱ་གར་ནང་ལ་ཡོད་པའི་གི་ད་ལྟ་དེ་རིམ་པ་དང་པོ་དང་གཉིས་པ་ནང་ལ་རྒྱག་ཟིན་པ་མི་གྲངས་འདི་7281འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་རྩ་བའི་ས་གནས་ལ་ད་ལྟ་ཛ་དྲག་ཚོགས་ཆུང་ཡོད་པ་ནང་བཞིན་གྱི་ས་གནས་ཛ་དྲག་ཚོགས་ཆུང་གི་ད་བདུན་ཕྲག་རེ་རེ་ལ་ཚོགས་འདུ་ཚོགས་ཡ་རེད། དེ་བཞིན་གྱི་མི་མང་ལ་ད་ལམ་སྟོན་གནང་ཡ་དང་དེ་བཞིན་གྱི་སྔོན་འགོག་སྨན་ཁབ་རྒྱབ་ཡ་ལ་སོགས་པ་དེ་ཚོ་ཅིག་མུ་མཐུད་ནས་ཧུར་ཐག་འབད་ཐག་འདུག་གནང་བཞིན་པའི་གནས་སྟངས་འདུག་རེད་ཤག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་འདི་རེད་ཤག་གསུམ་པ་འདི་ད་ལྟ་ང་ཚོ་བདུན་ཕྲག་གཅིག་གི་འདས་པའི་བདུན་ཕྲག་ནང་ལོགས་ལ་ནི་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུས་པ་གཞིར་བཟུང་གི་ད་རིང་བདུན་ཕྲག་འདི་ནང་ལ་མི་13འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་ཞུས་པ་ཡིན་ན་སྦེ་ལ་ཀོ་པི་ནས་མི་གསུམ། ཀེལ་མེན་ཊའུན་ནས་མི་ལྔ། ལ་དྭགས་ནས་མི་གཅིག་མེའོ་གཞིས་ཆགས་ནས་མི་གཅིག་མོན་གྷོ་ནས་མི་གཉིས། ཤིམ་ལ་ནས་མི་གཅིག་བཅས་བསྡོམས་པས་མི་13འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་སྐྱེས་པ་གྲངས་10དང་བུད་མེད་གྲངས་གསུམ། ཨ་ནི་དགུང་ན་མཐོ་ཤོས་དེ་ལོ་81དང་ད་ལྟ་ལོ་ཆུང་ཤོས་དེ་ད་ལྟ་ད་རིང་བདུན་ཕྲག་དེ་ལོ་24ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ནད་རྟགས་དམིགས་བསལ་མེད་པ་དེ་མི་གྲངས་བདུན་འདུག་ནད་རྟགས་ཡོད་པ་དེ་མི་གྲངས་དྲུག་རེད་ཤག་ཨ་ནི་སྟབས་མ་ལེགས་པ་ཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་བོད་མི་འདས་གྲོངས་སོང་བ་མི་གྲངས་གཉིས་འདུག་ཆགས་བསྡད་ཀྱི་འདུག་དེ་ཡང་སྦེ་ལ་ཀོ་པི་ནས་ སྐྱེས་པ་རང་ལོ་83སོན་པ་གཅིག་དང་སྐྱེས་པ་རང་ལོ་81སོན་པ་གཅིག་བྱས། ཨ་ནི་ཁོ་རང་གཉིས་ཆར་ལ་སྤྱིར་བཏང་ནས་ད་ཁྲག་ཤེད་ལ་སོགས་པ་བླ་གཉན་གྱི་ན་ཚ་ཡོད་པའི་གནས་སྟངས་འདུག་ཟེར་ཤག་ཞུ་ཡས་ཡིན། ཁྱོན་བསྡོམས་པའི་ད་ལྟ་རྒྱ་གར་ནང་ལོགས་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པའི་མི་གྲངས་འདི་1625བྱུང་བསྡད་ཤག་དེ་ནས་དྲག་སྐྱེད་སོང་བ་མི་གྲངས་འདི་1549། ད་བར་འདས་གྲོངས་སོང་བ་མི་གྲངས་འདི་45དང་། ད་ལྟ་དངོས་སུ་ནད་མནར་བཞིན་པ་དང་གསོ་བཅོས་བྱེད་བཞིན་པའི་གི་མི་གྲངས་འདི་མི་31འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་མཐའ་མ་དེ་ད་ལྟ་ང་ཚོ་ཐུགས་སྣང་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ན་རྩ་བའི་ད་འདས་པའི་ལོ་གཅིག་ནང་ལ་གཅིག་གི་ས་གནས་རེད། རྒྱལ་ཁབ་རེད། ཚང་མས་ཀྱི་ད་ལམ་སྟོན་དང་ཨ་ནི་ན་ཚ་གི་ངོ་བོ་རེད། གནས་སྟངས་རེད། འགྱུར་བ་འགྲོ་གི་འགྲོ་གི་དེ་ནས་མར་ལམ་སྟོན་ཁག་འདུག་ཟེར་རིམ་པ་ཞུས་བསྡད་པ་ནང་བཞིན་གྱི་ད་ད་ལྟ་བར་དུ་ལ་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་འདུག་ཟེར་ནས་ནད་གཞི་ཕོག་པའི་གྲངས་ཀ་འདི་མི་ས་ཡ་121ད་ལྟ་བར་དུ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་ད་དམིགས་བསལ་གྱི་རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ནད་གཞི་ཕོག་པའི་གྲངས་ཀ་འདི་མི་ས་ཡ་11བྱས། ཨ་ནི་ད་ལྟ་སྤྱིར་བཏང་ནས་རྒྱལ་ཁབ་གཞན་པ་བརྩིས་པའི་གི་ད་རྒྱ་གར་ནང་ལོགས་ཀྱི་ད་ལྟ་དྲག་སྐྱེད་སོང་ཡའི་གྲངས་ཀ་འདི་ད་དུང་ཡིན་ནའི་ཚད་མཐོ་པོ་བྱས། བརྒྱ་ཆ་96དང་ཚེག་41བྱས། ཨ་ནི་འདས་གྲོངས་སོང་བ་གི་བརྒྱ་ཆ་འདི་བརྒྱ་ཆ་1དང་ཚེག་32 39འདུག་ཆགས་བསྡད་ཀྱི་འདུག་ཡིན་ནའི་ད་ལྟའི་ཆ་ལ་ད་ལྟ་ཉི་མ་རྒྱལ་མཚན་ལགས་གསུངས་པ་ནང་བཞིན་རེད། བདུན་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ནད་པའི་གི་གྲངས་ཀ་དེ་ཨ་ནི་ཅིག་ཉིན་རེ་ནས་ཉིན་རེ་འཕར་འགྲོ་གི་འདུག་ཨ་ནི་དེ་ཡིན་པ་ཡིན་ནའི་མངའ་སྡེ་ལྔ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་མ་ཧཱ་རཱ་ཤི་ཏྲ། ཀེ་ར་ལ། པན་ཇབ། ཨ་ནི་ད་ལྟ་ཀར་ནཱ་ཊ་ཀ། ཆ་ཏིས་གར། དེ་ཚོ་ད་དུང་ཡིན་ནའི་གི་ད་བདུན་ཕྲག་སྔོན་མ་ནས་བརྩིས་པའི་གི་བརྒྱ་ཆ་150ཙམ་ཞིག་ད་དུང་ཡིན་ནའི་གི་འཕར་བསྡད་ཀྱི་འདུག་དམིགས་བསལ་གྱི་ད་ལྟ་མངའ་སྡེ་16ནང་ལོགས་ལ་རྫོང་ཁག་70ནང་ལ་ད་ཨ་ནི་ན་ཚ་འདིའི་གནས་སྟངས་འདི་དང་ཛ་དྲག་པོ་ཞེ་པོ་ཅིག་ཆགས་བྱས་ནི། རྒྱ་གར་གྱི་སྲིད་བློན་མོ་དི་ཡིན་པ་ཡིན་ནའི་གི་རྩ་བའི་ད་ད་ལྟའི་གི་གནས་སྟངས་འདི་ལ་ཨ་ནི་ཅིག་ནད་ཡམས་འདི་བཀག་འགོག་མ་བྱས་པ་ཡིན་ན་ཨ་ནི་ཡང་སླར་ཡང་རྒྱལ་སྒོ་བསྡམ་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་མ་སྲིད་པ་མ་རེད་ཤག་དེ་ཡིན་དུས་ཚང་མས་གི་ད་ཅིག་རྩ་བའི་གཞུང་རེད། འཛིན་སྐྱོང་རེད། དེ་ནས་འཕྲོད་བསྟེན་དང་འབྲེལ་བའི་གི་ཆེད་ལས་པ་ལམ་སྟོན་གནང་བ་ནང་བཞིན་གྱི་མི་མང་ནང་ལོགས་ནས་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ད་རྒྱལ་ས་ཆེ་ཁག་དེ་བ་ལ་ཅིག་ཁ་རས་གྱོན་ཡ་དང་ཨ་ནི་རྒྱང་ཐག་བཞག་ཡ་དང་དེ་ཚོ་དཔེ་མི་སྲིད་ཀྱི་ཅིག་ལམ་སྟོན་གནང་བ་བཞིན་སོང་གི་མི་མང་ངོས་ནས་ལྷུག་ཁ་རས་དེ་ཚོའི་ཐོག་ལ་ཅིག་ལྷོད་ཡངས་འགྲོ་བསྡད་པའི་གནས་སྟངས་ལ་བརྟེན་ནས་ཨ་ནི་དེ་འདྲའི་ནད་གཞི་འཕར་ཡ་དེ་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས་ཀྱང་དེ་ཚོའི་ཐོག་ལ་ཨ་ནི་མི་མང་ངོས་ནས་འདུག་སེ་གནང་དགོས་ཀྱི་ཡོད་པ་འོ་དེ་འདྲའི་གསལ་བསྒྲགས་གནང་ཤག་ཨ་ནི་དམིགས་བསལ་གྱི་ད་ད་ལྟ་མངའ་སྡེ་དང་རྫོང་ཁ་ཤས་ནང་ལ་ད་ནག་པུར་རེད། པུ་ནེ་རེད། དམིགས་བསལ་གྱི་ད་མ་ཧཱ་རཱ་ཤི་ཏྲ་ཁོངས་ལ་ད་ཁ་ཤས་ས་ལ་ད་ལྟ་ནའིཊ་ཀར་ཕིའུ་ལབ་ནས་མཚན་ལ་ཡར་མར་འགྲུལ་བཞུད་མ་ཆོག་ཡ་དེ་འདྲའི་གི་བཀག་སྡོམ་གྱི་གནང་ཤག་དེ་ཡིན་དུས་ག་ནས་ད་ཅིག་རྒྱ་གར་ནང་ལོགས་ལ་ད་ལྟའི་གི་ད་ནད་གཞི་ཕོག་པ་གྲངས་ཀ་དེ་ཨ་ནི་ཨེག་ཊིབ་ཀེ་སེས་དེ་མི་འབུམ་གཉིས་དང་ཕྱེད་ཀ་ཡར་ལ་འདུག་སེ་ལ་རྒྱས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་རྒྱ་གར་ནང་ལོགས་ཀྱི་ད་དམིགས་བསལ་ང་རང་ཚོ་ད་བོད་མི་གཞིས་ཆགས་ཆེ་ཁག་ཨ་ནི་ད་ལྟ་ཀར་ནཱ་ཊ་ཀ་ནང་བཞུགས་མཁན་རེད། ཨ་ནི་ཆ་ཏིས་གར་ནང་ལ་མེན་པཱར་ལ་སོགས་པ་དེ་ཚོའི་ནང་ལོགས་ལ་ནད་གཞི་འཕར་བསྡད་དུས་ག་ནས་ང་ཚོའི་ངོས་ནས་ཡང་གཟབ་གཟབ་བྱེད་དགོས་ཡ་དང་དམིགས་བསལ་གྱི་ད་ལས་དོན་གྱི་ཆེད་དུ་ལ་ཁྲོམ་དང་རྒྱལ་ས་དང་ག་བ་ལ་ཕེབས་པ་ཡིན་ནའི་གི་དེ་ཚོའི་ནང་ལ་ཨ་ནི་སོ་སོའི་ངོས་ནས་ད་ཐུགས་སྣང་དང་གཟབ་གཟབ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར་འདི་ཞུ་ཡ་ཡིན། ཨ་ནི་ད་དམིགས་བསལ་ད་ལམ་སྟོན་ད་ད་ལྟ་བར་དུ་ཞུས་དེ་རེད། ད་ད་ལྟའི་ཆ་ལ་ད་བློ་འཚབ་ཆེ་ཤོས་དེ་ད་སློབ་གྲྭ་འགོ་བཙུགས། ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཡིན་ན་སློབ་གྲྭ་ཡར་འགོ་བཙུགས་ཡས་ཀྱི་དུས་ཚོད་ཅིག་ཆགས་བྱས། ད་མང་པོ་ཅིག་སློབ་གྲྭ་རྒན་པ་མང་པོ་ཅིག་ད་ལྟ་དངོས་སུ་ད་སློབ་གྲྭ་ད་ལྟ་འཛིན་གྲྭ་ཚོགས་ཡར་འགོ་བཙུགས་རེད། དེ་ནང་བཞིན་འབྲིང་རིམ་རེད། དམའ་རིམ་དེ་ཚོ་ཡར་འགོ་བཙུགས་ཡོང་དུས་ག་ནས་དེ་ཚོའི་ཐོག་ལ་ནི་དམིགས་བསལ་གྱི་ད་ཐུགས་སྣང་གཟབ་གཟབ་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་སློབ་ཕྲུག་ནང་ལོགས་ལ་ནད་རྟགས་ཡོད་པ་དེ་འདྲ་ཡོད་པ་ཡིན་ན་འཛིན་གྲྭ་ལ་བཅར་མ་དགོས་ཡ་དང་ཟུར་ལ་ཟུར་བཀག་ཞུ་དགོས་ཡ། ཨ་ནི་དེའི་ཐོག་ལ་ད་ལྟ་བོད་སྨན་གྱི་ཐོག་ནས་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་ཚོ་བསྟེན་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་ཚོའི་ཐོག་ལ་ནི་གཅིག་གི་སློབ་གྲྭ་འཛིན་སྐྱོང་དང་དེ་ཚོའི་ཐོག་ནས་མཐུན་འགྱུར་བྱ་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ཅིག་ནད་རྟགས་དེ་འདྲ་མངོན་པ་རེད། དམིགས་བསལ་གྱི་ནད་གཞི་ཕོག་པ་དེ་འདྲ་བྱུང་པ་ཡིན་ན་བོད་སྨན་གྱི་ཐོག་ནས་གསོ་བ་རིག་པའི་ཐོག་ནས་ཨ་ནི་ཡང་གསོ་བཅོས་དེ་ཚོ་ད་ལྟ་བར་དུ་དཔེ་མི་སྲིད་ཀྱི་ད་གྲུབ་འབྲས་ཡག་པོ་ཐོན་བསྡད་དུས་ག་ནས་དེ་ཚོའི་ཐོག་ལ་ཡང་གཅིག་གི་ལྷོད་ཡངས་མ་ཤོར་བ་བྱས་ནས་ཐོག་ནས་ད་ལྟ་བོད་སྨན་དེ་ཚོ་བསྟེན་དགོས་ཡ། དམིགས་བསལ་གྱི་ད་ཅིག་ནད་གཞི་ཕོག་པ་ཡིན་ན་འདི་ཛ་དྲག་མ་ཆགས་ཡ་དང་དམིགས་བསལ་གྱི་ད་སྲོག་ལ་ཉེན་ཁ་མ་ཐུག་ཡ་དེ་ཚོ་ལ་བོད་སྨན་གྱི་ཅིག་ལམ་སང་མྱུར་པོ་ཞེ་པོ་ད་ཡོད་མ་རེད་དེ། ཡིན་ནའི་གི་ཉི་མ་གཅིག་གཉིས་གསུམ་བརྒྱུད་ནས་གང་ལྟར་དེ་ཚོའི་ཐོག་ནས་གསོ་རིག་སྨན་གྱི་ཕན་སྐྱེད་ཆེན་པོ་ཡོང་དུས་ག་ནས་དེ་ཚོའི་ཐོག་ལ་ཡང་ཅིག་དགོངས་པ་བཞེས་ཡས་རེད། ཨ་ནི་ཅིག་སློབ་ཕྲུག་དེ་ཚོ་ཡིན་པ་ནས་རྩ་བའི་ད་སྨན་པ་བསྟེན་དགོས་ཡ་ད་དེ་ཚོ་ཡིན་ན་གསོ་སྨན་བསྟེན་དགོས་ཡ་དེ་ཚོ་ཡིན་པ་ཡིན་ན་ས་གནས་ཀྱི་སྨན་པ་ཡོད་པ་ཡིན་ན་སྨན་པ་ལ་བསྟེན་གཏུགས་གནང་བའི་ཐོག་ནས་བསྟེན་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་འདི་ཡང་བསྐྱར་ཅིག་ཞུ་ཡས་ཡིན། དེ་མིན་གྱི་ད་རྒྱ་གར་དབུས་རེད། ཨ་ནི་ས་གནས་རེད། རྫོང་སོ་སོ་སོའི་གི་འཕྲོད་བསྟེན་གྱི་སྒྲིག་འཛུགས་ཐོག་ནས་ལམ་སྟོན་གནང་བ་ནང་བཞིན་རེད། ཨ་ནི་དེ་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་རེད། འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་གནང་བ་གཞིར་བཟུང་གིས་དེ་ཚོ་ལ་ནི་ གང་ལྟར་སློབ་ཕྲུག་གི་འཕྲོད་བསྟེན་རེད། བདེ་འཇགས་ཀྱི་ཐོག་ལ་ཨ་ནི་ཚང་མས་ཀྱི་ད་འགན་འཛིན་རེད། སློབ་སྤྱི་རེད། ཨ་ནི་དེ་ནས་ལས་བྱེད་རེད། ཨ་ནི་སློབ་ཕྲུག་རེད། ཚང་མས་ཀྱི་ད་ལྟ་མཉམ་རུབ་གནང་ནས་འོ་འདུག་བཞིན་འཐུས་ཤོར་དང་ཅིག་ཐུགས་སྣང་གནང་རོགས་གནང་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ཉི་མ་རྒྱལ་མཚན་ལགས་དེ་ནས་མར་གསུངས་པ་ནང་བཞིན་རེད། སྔོན་འགོག་སྨན་ཁབ་དེ་ཚོ་ཡིན་པ་ནས་རྩ་བའི་ད་རིམ་པ་བྱས་ནས་བརྒྱབ་ཡོང་དུས་ཀ་ནས་ང་ཚོ་བོད་པའི་ནང་ལ་ཡང་ཅིག་འཚང་ཁ་ཐེབས་ཡ་རེད། ཡང་ཡིག་ཆ་དེ་འདྲའི་ཁ་ཤས་ཅིག་དེ་རྫུན་མ་བཟོས་ནས་འཁྱེར་དགོས་པ་དེ་འདྲའི་འདྲ་པོ་གནས་སྟངས་དེ་འདྲའི་ཆགས་མ་སྲིད་པ་མི་འདུག་ག་ནས་ཚང་མས་ཀྱིས་ད་སྔོན་འགོག་སྨན་ཁབ་དེ་རིམ་པ་བྱས་ནས་ཐོབ་ཡ་ཡིན་དུས་ཀ་ནས་འདུག་བྱས་ནས་ལྷོད་ལྷོད་བྱས་ནས་གནང་རོགས་གནང་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་བཞིན་གྱི་ད་ཕྱི་རྒྱལ་ལ་བཞུགས་པའི་གི་བོད་མི་རྣམ་པ་ཚོ་ཡིན་པ་ནས་སོ་སོའི་རྒྱལ་ཁབ་རེད། འདི་ནས་ས་གནས་རེད། དེ་ནས་ཚོགས་པ་སོ་སོ་སོའི་གི་ལམ་སྟོན་གནང་བ་གཞིར་བཟུང་གིས་ཨ་ནི་ཁྲིམས་དང་སྒྲིག་གཞི་འཁེལ་བའི་ཐོག་ནས་སོ་སོའི་གི་ཐོག་ནས་ནད་ཡམས་སྔོན་འགོག་ཐོག་ལ་འདུག་བྱས་ནས་ཐུགས་སྣང་གཟབ་གཟབ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། མཐའ་དོན་འདི་ལ་ད་སྔོན་འགོག་སྨན་ཁབ་མང་ཆེ་བ་ལ་ད་ཕྱི་རྒྱལ་འདི་པ་ཡིན་ནའི་མང་ཆེ་བ་ལ་ད་ཅིག་སྔོན་འགོག་སྨན་ཁབ་དང་པོ་གཉིས་པ་བརྒྱབ་ཟིན་པ་མང་པོ་ཡོད་རེད། དེ་ཚོ་ཡིན་པ་ནས་ང་རང་ཚོ་རྒྱ་གར་ནང་ལོགས་ལ་ད་མི་ད་ལྟ་ཆ་ལ་མི་7000་ལྷག་འདུག་བྱས་ནས་བརྒྱབ་འགྲོ་གི་རེད། དེ་ཚོ་ཡིན་པ་ནས་རྩ་བའི་ད་སྔོན་འགོག་སྨན་ཁབ་ཐོབ་སོང་བསམ་ནས་ཡང་ཅིག་ལྷོད་ཡངས་གནང་ཡ་ད་དེ་ཚོ་ཅིག་ཉེན་ཁ་ལྗིད་པོ་འདྲ་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ང་ཚོ་ཕྲུ་གུ་ལོ་18་མན་ལ་འདུག་སྔོན་འགོག་སྨན་ཁབ་རྒྱག་གི་ཡོད་མ་རེད། དེ་ཚོ་ཡིན་པ་ཡིན་ནའི་ང་ཚོ་དེ་ཚོའི་ཐོག་ལ་ཐུགས་སྣང་བཞེས་པའི་ཐོག་ནས་སོ་སོ་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་ཡིན་བསམ་ནས་ཀྱི་ཡང་སྣང་མེད་དང་ལྷོད་ཡངས་ཤོར་བ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་འདུག་ཁྱབ་གདལ་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་དུས་ཀ་ནས་ཨ་ནི་ཅིག་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་ཡིན་ནའི་ཀྱི་ད་དུང་ཁ་རས་གྱོན་ཡ་དང་མིའི་བར་ལ་རྒྱང་ཐག་འཇོག་ཡ་རེད། དམིགས་བསལ་གྱི་ད་ད་ལྟ་ལག་པ་གཙང་མ་འཁྲུ་དགོས་ཡ་དང་ཨ་ནི་ཅིག་གི་གནས་ཚུལ་ཡིན་པ་ཡིན་ནའི་རེད། ཁུངས་ལྡན་གྱི་གནས་ཚུལ་མ་གཏོགས་ཡང་དཀྲོག་གཏམ་གནས་ཚུལ་མང་པོ་ཅིག་ལ་འདུག་བྱས་ནས་གསན་གཟིགས་གནང་པ་ཡིན་ན་ཡང་ཅིག་ཐུགས་འཚབ་ཡོང་ཡ་དང་དེ་འདྲས་ཡོང་གི་རེད། དེ་ཚོའི་ཐོག་ལ་ཡང་མུ་མཐུད་ནས་སོ་སོའི་ངོས་ནས་སྤྱང་གྲུང་དང་ཐུགས་སྣང་གནང་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་འདུག་ཟིན་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།